ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་9 པ་ཐ་སྐར་ཟླ་བའི་ཚེས་པ་16 དང་ཕྱི་ལོ་2022 ལོའི་ཟླ་བ་11 པའི་ཚེས་9 རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་འཛིན་བཟུང་གིས་ལོ་གཅིག་ལྷག་ཕྱིན་ཡང་ཁྲིམས་ཐག་བཅད་མེད་པར་བཀག་ཉར་འོག་གནས་མུས་ཡིན་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བཞིན་པའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་ནག་གི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་གཞོན་སྐྱེས་གསུམ་དང་ཐུག་འཕྲད་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་ཀྱིས་བོད་ནང་མནར་གཅོད་མྱངས་པའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པའི་དཔེ་དེབ་དབུ་འབྱེད་གནང་བའི་སྐོར། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀྱིས་ཅི་ལིར་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་མཇལ་འཕྲད་གནང་བའི་སྐོར། བལ་ཡུལ་སྤོག་ར་གློ་སྒྲིག་ས་གནས་འཐུས་ཚོགས་སྐབས་11 པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁུངས་ལྡན་གནས་ཚུལ་ཞིག་འབྱོར་གསལ་ལ། རྒྱ་ནག་གཞུང་གིས་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་འཛིན་བཟུང་བྱས་ཏེ་ལོ་གཅིག་ལྷག་འགྲོ་གི་ཡོད་ཀྱང་། ཁྲིམས་ཐག་བཅད་མེད་པར་མུ་མཐུད་བཀག་ཉར་འོག་བཞག་མུས་ཡིན་པ་རེད་འདུག་དེ་ཡང་ཕྱི་ལོ་2021 ལོའི་ཟླ་བ་6 པའི་ནང་མཚོ་སྔོན་ཞིང་ཆེན་བོད་བརྒྱུད་ནང་བསྟན་སློབ་གླིང་གི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐབས། དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་དང་རོགས་པ་ཁག་ཅིག་གིས་སྙན་རྩོམ་དཔེ་དེབ་འགྲེམས་སྤེལ་བྱས་པར། མཚོ་སྔོན་ཞིང་ཆེན་ཉེན་རྟོག་མི་སྣས་ཤིང་བཟའ་དགོན་པ་ནས་འཛིན་བཟུང་གིས་གར་སོང་ཆ་མེད་དུ་བཏང་ཡོད་ཅིང་། ཤེས་རྟོགས་བྱུང་བར་གཞིགས་ན། ད་ལྟའི་ཆར་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་ལ་ཁྲིམས་ཐག་བཅད་མེད་པར་ལོ་གཅིག་ལྷག་གི་རིང་བཀག་ཉར་འོག་བཞག་མུས་ཡིན་པ་རེད་འདུག་གཞི་རྩའི་ལོ་ན་36 ཙམ་ཡིན་པའི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་ནི་ཡུལ་རྒན་རྫོང་རྡོ་གསུམ་ཤང་མཐོང་སྒོ་སྡེ་བ་ནས་ཡིན་པ་དང་། སྨྱུག་མིང་ལ་ནུབ་ལུང་ཡིན་ཞིང་། དེ་སྔ་ཕྱི་ལོ་2017 ལོའི་ཟླ་བ་6 པའི་ཚེས་21 ཉིན་ལྷོ་ཁ་འཕྱོངས་རྒྱས་སྲིད་གཞུང་གིས་གོ་སྒྲིག་བྱས་པའི་བོད་མདོ་དབུས་ཁམས་གསུམ་ནས་ཐུ་བྷོད་སྙན་ངག་མཁས་པའི་འགྲན་བསྡུར་ཁྲོད་རྩོམ་ཡིག་གི་བྱ་དགའ་ཐོབ་མྱོང་ཡོད་པ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་རེས་གཟའ་མིག་དམར་ཉིན་ཀྲུ་ཀྲིང་ཁ་ཐོར་བོད་མིའི་གཞིས་སྒར་གྱི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། ཐད་འཕུར་གནམ་གྲུ་བརྒྱུད་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་བྱུང་ཡོད་པ་རེད། དང་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་སུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་དགོན་པར་མཆོད་མཇལ་དང་། ས་གནས་བོད་མིའི་འཚོ་རྟེན་ཀུ་ཤུ་དང་ཀི་ཝི་ཞིང་ས། དེ་བཞིན་High Density Apple Project་ཞེས་ཀུ་ཤུ་འདེབས་ལས་ལས་གཞི་བཅས་སུ་གཟིགས་སྐོར་གནང་འདུག་ལ། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམས་དང་ཐུག་འཕྲད་གནང་ཡོད་པ་རེད། ད་རིང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས་ཀྱི་ལས་ཁུངས། མཉམ་འབྲེལ་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། བུ་བཅོལ་ཁང་། གཞིས་གྲོང་ཁག་གྲྭ་ཚང་གི་རུམ་འཐག་དང་ཚོང་ཁང་བཅས་སུ་འཚམས་གཟིགས་གནང་བ་མ་ཟད། བསྟན་འཛིན་སྒང་སམ་བྷོ་ཊའི་སློབ་གྲྭར་འཚམས་གཟིགས་ཀྱིས་དགེ་ལས་སློབ་མ་རྣམས་ལ་ལམ་སྟོན་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་སློབ་མའི་གྲངས་ཚད་ཇེ་ཉུང་དུ་འགྲོ་བཞིན་པར་བློ་འཚབ་བཏོན་པ་དང་། མ་འོངས་པར་སློབ་གྲྭ་ཁག་ཁུ་བསྡུ་དང་ཟླ་སྒྲིལ་གནང་རྒྱུའི་འཆར་གཞི་ཡོད་པ་སོགས་ཀྱི་གསུང་བཤད་གནང་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་རིང་ཉིན་རྒྱབ་ཏུ་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་ལྡི་ལི་སྐུ་ཚབ་དོན་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གི་གནད་དོན་སྤྱི་དང་། ལྷག་པར་དུ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ཐོག་ལ་ཉམས་ཞིབ་གནང་མཁན་Red Lantern Analytica་ཞེས་པའི་ཚོགས་པའི་ཚོགས་མི་གཞོན་སྐྱེས་ཉམས་ཞིབ་པ་གསུམ་དང་ཐུག་འཕྲད་གནང་འདུག་སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་དང་སྦྲགས། བོད་ཀྱི་གནད་དོན་འདི་བཞིན་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ལ་ཇི་ཙམ་གལ་གནད་ཆགས་ཀྱི་ཡོད་པ་སོགས་དྲ་ལམ་ཁག་གི་བརྒྱུད་ཁྱབ་སྤེལ་གནང་དགོས་པ་གལ་ཆེན་པོ་ཡིན་སྐོར་གསུངས་འདུག་ལ། གཞོན་སྐྱེས་ཉམས་ཞིབ་པ་ཁོང་གསུམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་པའི་ཕྱག་དེབ་དང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པའི་རྒྱབ་ལྗོངས་ངོ་སྤྲོད་ཀྱི་དཔེ་དེབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་སྤྲོད་ཡིག་ཆ་བཅས་ཕུལ་འདུག་སུད་བོད་མཛའ་འབྲེལ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སྐུ་ཞབས་ཨུ་ཝེ་མེ་ཡ་ལགས་ཀྱིས་ཕྱི་ལོ་2002་ནས་2021་བར་བོད་ནང་མནར་གཅོད་མྱངས་པའི་གནས་ཚུལ་ཁག་འཇར་མན་སྐད་ཡིག་ཐོག་ཕྱོགས་སྒྲིག་ཞུས་པའི་དཔེ་དེབ་Focus Tibet་ཞེས་པ་དེ་ཉེ་དུས་ཕྱི་ཚེས་5་ཉིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་དབུ་འབྱེད་གནང་འདུག་དཔེ་དེབ་དབུ་འབྱེད་མཛད་སྒོའི་ཐོག་ལ་འཕྲིན་ལས་ཆོས་སྐྱིད་ལགས་དང་སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྦྲེལ་པོ་མཛད་པའི་ཚོགས་མི་རྣམ་པ་ལྷན་འཛོམས་གནང་འདུག་ཅིང་། སྐབས་དེར་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྐུ་ཞབས་ཨུ་ཝེ་མེ་ཡ་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། སུད་བོད་མཛའ་འབྲེལ་ཚོགས་པའི་གལ་གནད་དང་ཚོགས་པའི་ངོས་ནས་བོད་དོན་རྒྱབ་སྐྱོར་འཐབ་རྩོད་ཐད་འགན་འཁུར་གང་ལེགས་ཞུ་བཞིན་པར་ཡི་རང་བསྔགས་བརྗོད་གནང་འདུག་གཞི་རྩའི་Focus Tibet་ཞེས་པའི་འཇར་མན་གྱི་སྐད་ཡིག་ཐོག་ལ་ཡོད་པའི་དཔེ་དེབ་རྩོམ་པ་པོ་སྐུ་ཞབས་ཨུ་ཝེ་མེ་ཡ་ལགས་ནི་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། སྐུ་ཞབས་ཁོང་དེ་སྔ་ཕྱི་ལོ་1988་ལོར་བོད་ཀྱི་རྒྱལ་ས་ལྷ་སར་བསྐྱོད་སྐབས་བོད་མི་རྣམས་བཙོན་ཁང་དུ་མནར་གཅོད་མྱངས་པ་ཁག་མངོན་སུམ་གསལ་རྗེན་དུ་མཐོང་ཡོད་པ་ཞིག་རེད་འདུག་ཁོང་ནི་ཕྱི་ལོ་1989་ལོར་Tibet Initiative Deutschland་ཞེས་པའི་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་གྲས་སུ་ཡོད་པ་རེད་འདུག་ ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་གྲོང་ཁྱེར་སའོ་པོ་ལོ་ནང་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བོད་ཀྱི་སྐུ་ཚབ་དོན་ཁང་གི་དོན་གཅོད་འཇིགས་མེད་ཚེ་རིང་ལགས་ལྷོ་ཨ་མི་རི་ཀའི་ཡུལ་གྲུ་གཞན་ཅི་ལི་ནང་ཆེད་ཕེབས་གནང་སྟེ། ཡུལ་དེའི་གྲོས་ཚོགས་འཐུས་མི་ཁག་ཅིག་དང་བོད་དོན་རྒྱབ་སྐྱོར་བ་སོགས་མཇལ་འཕྲད་ཞུས་འདུག་དེ་ཡང་ཉེ་དུས་ཕྱི་ཚེས་6་ཉིན་བོད་དོན་རྒྱབ་སྐྱོར་བ་ཅི་ལི་བོད་ཀྱི་མཛའ་གྲོགས་ཚོགས་པའི་ཚོགས་མི་རྣམས་དང་ཡུལ་དེའི་ནང་པ་ཁག་ཅིག་དང་མཇལ་འཕྲད་གནང་འདུག་ཕྱི་ཚེས་7་ཉིན་རེན་ཀ་ས་གནས་ཀྱི་སྤྱི་ཁྱབ་སྐུ་ཞབས་ཀླའུ་ཌིའོ་ཀ་སི་ཏྲོ་མཆོག་དང་མཇལ་འཕྲད་ཡང་ཞུས་འདུག་ལྷག་པར་དུ་དེའི་ཉིན་ཝལ་པ་ར་སོ་གྲོས་ཚོགས་སུ་ཆེད་བཅར་གྱིས་ཁུལ་དེའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཞུས་པ་མ་ཟད། ཉེ་དུས་གསར་དུ་བདམས་ཐོན་བྱུང་བའི་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་ཝ་ལ་དོ་མི་རོ་སེ་ཝིཆ་མཆོག་དང་མཇལ་འཕྲད་ཡང་ཞུས་འདུག་ཐེངས་འདིའི་མཇལ་འཕྲད་སྐབས་ལ་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སོགས་ངོ་སྤྲོད་ཞུས་པ་དང་ཆབས་ཅིག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་ལོ་རྒྱུས་འཁོད་པའི་ཕྱག་དེབ་ཞིག་དང་། ལྷོ་ཨ་མི་རི་ཀ་དང་བོད་མི་ཞེས་པའི་ཕྱག་དེབ་ཅིག་བཅས་སྤྱན་འབུལ་ཡང་ཞུས་འདུག་བལ་ཡུལ་སྤོག་ར་གློ་སྒྲིག་ས་གནས་འཐུས་ཚོགས་སྐབས་11་པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་བལ་ཡུལ་སྤོག་ར་བཀྲ་ཤིས་གླིང་ས་གནས་འགོ་འཛིན་ཡེ་ཤེས་ཆོས་སྒྲོན་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཁ་སང་རེས་གཟའ་མིག་དམར་ཉིན་སྤོག་ར་གློ་སྒྲིག་ས་གནས་འཐུས་ཚོགས་ཀྱི་སྐབས་11་པའི་འདེམས་ཐོན་ས་འཐུས་ཚོགས་མི་15་ནས་ཚོགས་མི་14་དང་དེ་དག་གི་ཁོངས་ནས་ཚོགས་གཙོ་འཕྲིན་ལས་ཀུན་འཕགས་ལགས་དང་ཚོགས་གཞོན་བཀྲ་ཤིས་ཆོས་འཕེལ་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།